ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ལོ་ལྟར་རྒྱ་གར་གཞུང་ནས་ཕྱི་ཟླ་དང་པོའི་ཚེས་26་དེ་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་བསྟུན་བྱས་ནས། རྒྱ་གར་གྱི་ནང་ལ་ཡང་སྤྱི་ཚོགས་ཞབས་ཞུ་དང་སྲི་ཞུ་ལས་དོན། ཆོས་ལུགས་མཐུན་འབྲེལ། ད་ག་ནང་བཞིན་སྤྱི་ཚོགས་དང་མང་ཚོགས་ཀྱི་བདེ་དོན་གྱི་ཐོག་ལ་ཡང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་མི་སྣ་ཁག་ཅིག་ལ་ཡང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་པདྨ་བི་བྷུ་ཤན་དང་པདྨ་བྷུ་ཤན། ད་ག་ནང་བཞིན་པདྨ་ཤྲི་བཅས་ཀྱི་གཟེངས་རྟགས་ཕུལ་སྲོལ་ཡོད་པ་ལྟར། འདི་ལོ་2022་ལོ་ལ་ཡང་ཁྱོན་གནད་ཡོད་མི་སྣ་128་ནས་གཟེངས་རྟགས་འདི་དག་བཞེས་ཡོད་པ་རེད། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡང་2022་ལོར་ཧི་མ་ལ་ཡའི་རྒྱལ་རྒྱུད་ནས་པདྨ་ཤྲི་གཟེངས་རྟགས་བཞེས་མཁན་གྱི་གནད་ཡོད་མི་སྣ་གསུམ་གདན་འདྲེན་ཞུས་ཡོད། གནད་ཡོད་མི་སྣ་གཉིས་དང་ལྷན་དུ་དྲ་རྒྱའི་བརྒྱུད་བྱས་ནས་གླེང་མོལ་ཞུ་རྒྱུ་དང་། མི་སྣ་གཅིག་དྲ་རྒྱའི་མཐུན་རྐྱེན་གྱི་རྐྱེན་བྱས་ནས་གླེང་མོལ་གྱི་ལེ་ཚན་དེའི་ནང་ལ་དངོས་སུ་མཉམ་ཞུགས་གནང་གི་མེད་ཀྱང་། ང་ཚོའི་བཅར་འདྲི་ཁག་ལ་ཡང་དང་ལེན་ཞུས་ཡོད། ལྷན་རྒྱས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ངའི་གི་མིང་ལ་མཁའ་འགྲོ་དབང་ཕྱུག་བྷོ་ཊི་ཡ་ཞུ་གི་ཡོད་ལ། ཨ་ནི་ང་སྐྱེས་ས་འདི་ནུབ་འབྲས་ལྗོངས་རྒྱལ་ཆེན་ས་སྐྱོང་ནས་རེད་ལ། ངའི་གི་པཱ་ལགས་འདི་HE གདུང་འཛིན་རིན་པོ་ཆེ་འཇིགས་མེད་དབང་ཕྱུག་ཞུ་གི་ཡོད་རེད་ལ། ལགས་སོ། ཨ་ནི་ངའི་གི་དེ་འདི་ལོ་དེ་63་ཡིན་ལ། ཀ་ས་ཆུ་ངའི་མིང་ང་ཚེ་རིང་རྣམ་རྒྱལ་ཟེར་ཅན་ལེ། ང་བ་ལ་ཡིན་ཆུ་ནས་ལོ་69་ཆ་ཅན་ལེ། ཨ་ནི་ང་རང་མིང་ལ་ཡ་གུ་རུ་སྤྲུལ་སྐུ་ཟེར། ཨ་ནི་འདི་སྒང་ལ་དེང་སང་རིན་པོ་ཆེ་ཟེར་བསྣན་པའི་རྒྱབ་ནས་ནི་གུ་རུ་སྤྲུལ་སྐུ་རིན་པོ་ཆེ་ཟེར། 1968་ལ་ཨ་ནི་འདི་མོན་ཨ་རུ་ན་ཅལ་མངའ་ཁོངས་ཝེསྟ་ཀ་མེང་གི་རྫོང་ཁོངས་ནང་ལ་ཨ་ནི་ང་ཚོ་དེ་དེ་རང་གི་ས་ཁུལ་ལ་ཡ་ཨ་ནི་ཁ་མ་མཁར་ཟེར་ཡ་གི་ད་ཡུལ་གྲོང་དེའི་ནང་ལ་ཡ་སྐྱེས། རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དགུང་ལོ་5་ལ་བཞེས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུབ་བསྟན་སྐལ་ལྡན་རིན་པོ་ཆེ་མཆོག་གི་ཡང་སྲིད་དུ་འཁྲུལ་བྲལ་ངོས་འཛིན་མཛད་དེ་རབ་བྱུང་གི་སྡོམ་པ་བཞེས། དེ་ནས་བཞུགས་སྒར་མཚན་ཉིད་གྲྭ་ཚང་དང་དྭགས་པོ་བཤད་སྒྲུབ་གླིང་དུ་སློབ་གཉེར་གནང་འདུག་པ་མ་ཟད། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པར་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་སྟེ། དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་མཛད་འདུག་གུ་རུ་སྤྲུལ་སྐུ་མཆོག་ནས་སློབ་གཉེར་ལེགས་པར་གྲུབ་པའི་རྗེས་སུ། ཕྱི་ལོ་1998་ནས་བཞུགས་སྒར་དུ་རྟེན་གཞིར་བྱས་པའི་དགའ་ལྡན་ཕོ་བྲང་ཡིག་ཚང་དུ་ཕྱག་ལས་གནང་འདུག་པ་མ་ཟད། 2008་ནས་2016་བར་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་མཁན་པོའི་ཐུགས་འགན་བཞེས་ཏེ། ད་ཆ་ཁུལ་དེར་འབུམ་སྡེ་ཐུབ་མཆོག་དགའ་ཚལ་གླིང་དགོན་པའི་མཁན་པོའི་ཐུགས་འགན་བཞེས་མུས་ཡིན་པ་མ་ཟད། གུ་རུ་བསྟན་པའི་སྒྲོན་མེ་ཞེས་པའི་སློབ་གྲྭ་ཞིག་ཀྱང་ཆེད་འཛུགས་གནང་ཡོད། ལྷ་བྲིས་པ་མཁའ་འགྲོ་དབང་ཕྱུག་བྷོ་ཊི་ཡ་ལགས་ནས་དང་ཐོག་ནུབ་འབྲས་ལྗོངས་ཀྱི་ཁུལ་དུ་ཡོད་པའི་པེ་ལིང་ཧའི་སེ་ཀོན་ཌ་རི་སློབ་གྲྭའི་ནང་དུ་འཛིན་རིམ་དྲུག་པའི་བར་དུ་སློབ་གཉེར་གནང་། དེ་ནས་ལྷོ་འབྲས་ལྗོངས་ཀྱི་རྣམ་རྩེ་ཟེར་བ་དེར་འཛིན་རིམ་བདུན་པའི་བར་དུ་སློབ་གཉེར་གནང་ཡོད་པ་རེད། ལོ་ངོ་15་16་ཙམ་ལ་སོན་སྐབས། ལྷ་བྲིས་སྒྱུ་རྩལ་ལ་དོ་དབྱིངས་བྱུང་ནས་ལྷ་བྲིས་ཕུན་ཚོགས་བཟང་པོའི་ས་ནས་སློབ་གཉེར་མཐར་ཕྱིན་པ་གནང་འདུག་པ་མ་ཟད། ཁོང་གི་ཡབ་ལྟ་བུ་མཚོན་ན་འབྲས་ལྗོངས་ཀྱི་ཁུལ་དུ་སྒྱུ་རྩལ་བ་གྲགས་ཅན་ཞིག་ཡིན་པ་མ་ཟད། ཁུལ་དེར་ཤིང་གི་བརྐོས་བསྐྱོན་པའི་ཟངས་མདོག་དཔལ་རི་ཞིག་ཀྱང་བཞེངས་གནང་མཛད་ཡོད་པ་རེད། ཤིང་བརྐོས་སྒྱུ་རྩལ་བ་ཚེ་རིང་རྣམ་རྒྱལ་ལགས་ནི་ལ་དྭགས་ཝན་ལ་ཧིན་ཇུ་ཞེས་པ་ནས་ཡིན་པ་དང་། སྔར་གྱི་དུས་སུ་ཤིང་བརྐོས་སྒྱུ་རྩལ་ལ་བྱང་ཆུབ་པའི་མི་སྣ་ཞིག་དཀོན་པོ་ཡིན་ཡང་། ལོ་ངོ་20་ཙམ་ནས་སྒྱུ་རྩལ་དེར་ཞུགས་འགོ་བཙུགས། དེ་བཞིན་ཁོང་གི་གྲོང་ཚོ་གཅིག་པ་དཔོན་དཔལ་བཟང་ཚེ་རིང་སྟོབས་ལྡན་ལགས་དང་ལྷན་དུ་ཕྱག་ལས་གནང་། དེ་ནས་རིམ་བཞིན་རང་ཉིད་ཀྱིས་འབད་བརྩོན་གནང་ནས་ཁྱོན་མི་ལོ་40་ཙམ་ཤིང་བརྐོས་སྒྱུ་རྩལ་གྱི་ཐོག་ལ་ཕྱག་ལས་གནང་བའི་ཁྲོད། ལ་དྭགས་ཁུལ་གྱི་དགོན་སྡེ་ཁག་གཙོས་ཞི་བའི་ཚལ་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིའང་བཞེངས་མྱོང་ཡོད་པ་རེད། ལགས་སེ། ཨ་ནི་རིན་པོ་ཆེ་མཆོག་ལ་ཡིན། ད་ལྟ་རིན་པོ་ཆེ་དང་ད་མཁའ་འགྲོ་ལགས་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ན། ད་ལོ་2022་ལོ་ལ་ཡ་ད་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་འདི་དང་བསྟུན་བྱས་ནས་པདྨ་ཤྲཱི་གཟེངས་རྟགས་འདུག་བྱས་ནས་བཞེས་གནང་མཛད་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་རིན་པོ་ཆེ་མཆོག་གིས་ད་ཅིག་ད་ལྟ་པདྨ་ཤྲཱི་གཟེངས་རྟགས་དེ་བཞེས་པ་དེ་གིས་རང་ཉིད་ལ་ག་རེ་མཚོན་གྱི་ཡོད་པ་ན། ཨ་ནི་ཅིག་ཡང་ཅིག་གཟེངས་རྟགས་དེ་འདུག་བྱས་ནས་རིན་པོ་ཆེ་དང་རྣམ་པ་གཉིས་ལ་ཡང་ཕུལ་དགོས་ཡ་དེ་གནད་དོན་ག་རེ་ཞིག་གི་ཐོག་ནས་འདུག་བྱས་ནས་ཕུལ་བ་རེད་བསམ་ནས་དགོངས་ཀྱི་ཡོད་ན། ང་རང་འདྲ་པོ་ཆ་མཚོན་པ་ཡིན་ན། ད་ཆུང་དུས་ནས་ཅིག་གི་ནང་པ་སངས་རྒྱས་པའི་ཆོས་ལ་ཡ་སློབ་གཉེར་བྱས། དེ་ནང་པ་སངས་རྒྱས་པའི་ཆོས་དེ་ནི་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་འདྲའི་གཞན་ཕན་གྱི་དེ་ནི་བསླབ་བྱ་བཟང་པོ་དེ་གས་དེ་སོ་སོས་དེ་ནི་རྒྱུན་དུ་ཉམས་ལེན་བྱས། ཉམས་ལེན་བྱས་པ་མ་ཚད་དེ་གཞན་ལ་ཡིན་ནའང་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་ཅིག་ངོ་སྤྲོད་བྱས། སྤྱི་ཚོགས་ནང་ལ་ཡ་འདི་ཕར་བརྡ་ལན་ལ་མ་སོང་ན་བསྐྱལ་ནས། དེ་ནས་ཅིག་ཕ་གི་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡིན་ན་ཡང་ཅིག་གི་སངས་རྒྱས་ཀྱི་ཆོས་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་ཤུགས་སྣོན་བྱས་སོ་སོས་བསམ་བློ་བཏང་། ད་ག་ནང་བཞིན་ཕ་གི་ཅིག་ད་འཇིག་རྟེན་སྤྱི་ཚོགས་ནང་ལ་ཡིན་ན་ཡང་འདིའི་བསླབ་བྱ་བཟང་པོ་འདི་གི་དེ་མར་ལབ་བྱས། དེ་འདྲའི་ཐོག་ནས་ཏན་ཏན་ད་ཅིག་གི་སོ་སོའི་ལས་དང་འབྲེལ་བ་ཡོད་པ་མང་པོ་ཅིག་ལ་ཡ་ཕན་ཐོགས་གང་ལ་གང་འཚམ་ཅིག་བྱུང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡང་གཙོ་ཆེན་༸གོང་ས་༸སྐྱབས་མགོན་ཆེན་པོས་དུས་རྒྱུན་དུ་བཀའ་གནང་བ་ནང་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། འོ་དེ་འདྲ་དེ་ད་ཅིག་གི་འཛམ་བུ་གླིང་གི་གཅེས་ནོར་འདྲ་པོ་ཡོད་བསྡད་པ་དེ་ཡང་སོ་སོས་ག་ཚོད་ཐུབ་ཐུབ་འཆད་ཉན་འདྲ་པོ་བྱས་ནས། འོ་ད་དེ་འདྲ་བྱས་པ་ཅིག་གིས་ཕན་ཐོགས་ཕྲ་ལ་ཕྲན་བུ་ཞབས་འདེགས་བྱུང་བ་དེ་ལ། དེ་ནི་མི་རྒྱ་གར་དབུས་གཞུང་ནས་ངོས་འཛིན་ལ་མ་སོང་གནང་བྱས། ཨ་ནི་དེ་འདྲའི་གི་ཨ་ནི་བྱ་བ་ལེགས་པའི་བྱ་བ་ཅིག་དེ་ཨ་ནི་ཡག་པོ་བྱུང་ཤག་ཟེར་ནས་ད་ངོས་འཛིན་གནང་བ་འདྲ་པོ་ཅིག་ལ་ང་རང་གི་ད་སེམས་ནང་ཚོར་སྣང་འདྲ་པོ་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ལགས། ཨ་ནི་རིན་པོ་ཆེ་མཆོག་ལ་ད་ལྟ་གཟེངས་རྟགས་དེ་ཕུལ་བ་དེ་གིས་མ་འོངས་པ་ལ་ཡང་རིན་པོ་ཆེ་སྐུ་ཉིད་ལ་ཡང་ཕན་ཐོགས་ག་རེ་འདྲ་པོ་བྱུང་གི་ན། ད་མ་འོངས་པ་ལ་ཅིག་སོ་སོས་ད་ལྟ་མུ་མཐུད་ནས་བྱས་དང་བྱེད་བཞིན་པའི་ལས་ཀ་འདི་གས་དེ་ལ་ད་དུང་ཡིན་ནའི་ཕར་ཅིག་རྒྱ་ཆེ་རུ་བཏང་ཡ་དང་། ད་ལ་དེ་ལ་ཡང་ཅིག་ངོས་འཛིན་འདྲ་པོ་ཅིག་ཐོབ་ཡོང་དུས། ཏན་ཏན་དེ་ལ་ཡ་ཅིག་ད་རྒྱབ་སྐྱོར་དང་གདེང་འཇོག་ཚད་མཐོ་པོ་དེ་འདྲ་གནང་གི་རེད་བསམ་པ་འདྲ་པོ་ད་དེ་འདྲའི་གི་ཡིད་ཆེས་ཅིག་ཡོང་གི་འདུག་དེ་མིན་གྱི་ད་འཇིག་རྟེན་སྤྱི་ཚོགས་ལ་གཏམ་གྱི་རྗེས་འབྲང་ཟེར་ཡོད་རེད་པ་ང་རང་ཚོ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཅིག་གི་སོ་སོའི་གི་ད་ཅིག་ངས་བྱས་ཡིན་ཟེར་ནས་ལབ་པ་མ་ཡིན་པ་གཞུང་འབྲེལ་རང་གིས་ངོས་འཛིན་གནང་བ་ཡིན་ཙང་མ་འོངས་པའི་ལས་དོན་དེ་འདྲའི་ལ་ཡ་ཅིག་ཡང་འགལ་རྐྱེན་མེད་པ་དང་ག་རེ་ཡིན་ནའི་ཅིག་ཕ་གི་ངོས་བཞེས་གནང་ཡ་དེ་ཚོའི་ཐོག་ལ་ཡག་ག་ཡོང་གི་རེད་བསམ་པ་དེ་འདྲའི་གི་རེ་བ་ཡོད་ཞུ་ཡ་ཡིན། ཀ་སོ་དུས་ད་ང་ལ་ཟེར་རྒྱ་ལ་རིག་མ་ན་ཡིན་ན་མིན་ཅོ་ཁ་ང་ཅོ་ཟེར་ཟེར་ལེ་ལོ་གཅིག་སོང་མི་འདི་ན་ད་དེ་ན་ངི་མ་ན་མི་ཚེ་ག་ཁོ་རང་ཨིན་དང་པོ་ཡིན་བསམ་མཁན་འདི་གི་འོང་ནག་ལེ་ཀ་ས། དེ་པདྨ་ཤྲཱི་དེ་ནས་ང་ཏང་ཁྱབ་བསྒྲགས་ཆ་ནམ་པོ་ངེ་རང་ཙམ་ཞིག་ཐད་པོ་སྐྱོད་གི་དགའ་མོ་སྐྱོད། ད་མོ་ན་ཐད་པོ་སོང་ད་ལོ་གི་ཅི་ཟེར་ན་ང་དག་ས་ཚགས་པ་དགོན་པ་མང་པོ་ཞབས་ཞུ་ཞུས་པིན་ད་དེ་བྱིན་རླབས་སི་ཡིན་ནོག་བསམ་མཁན་འདི་མ་ན་ཐད་པོ་སོང་ལེ་ཀ་ས། ཐང་ག་ཟེར་བའི་གི་བྲིས་ཀྱི་ད་ལྟ་འདི་ལྷ་བྲིས་འདི་ཕར་ཉམས་བཞིན་པ་འདི་ལ་ངས་ཡ་ག་ཚོད་པའི་བསྟན་པའི་དོན་དག་ལ་འདི་ང་ཚོ་འདི་བྲིས་འདི་ཉམས་བཞིན་ཉམས་བཞིན་འགྲོ་བ་འདི་ལ་ང་རང་རང་གི་སེམས་ཤུགས་ཆེན་པོ་བྱས་ཏེ་འདིའི་ཐོག་ལ་དོ་སྣང་བྱས་ནས་ད་ལྟ་བར་དུ་འདི་མ་ཉམས་གོང་འཕེལ་དོན་དུ་ང་རང་ཁུངས་དག་པོ་ཅིག་བྱས་པའི་གི་ཨ་ནི་དཀོན་མཆོག་གསུམ་ཐུགས་རྗེ་དང་འབྲས་བུ་ལ་བརྟེན་ནས་སེམས་བཟང་གི་ཐོག་ནས་མི་ཚང་མ་ལ་བསླབ་པ་ཡིན་ཙང་སློབ་མ་མང་པོ་ཅིག་ལ་ང་རང་350་ལྷག་ཙམ་ངེད་ཀྱི་སློབ་མ་ཚོ་ལ་ངེད་ཀྱིས་བསླབ་པའི་འབྲས་བུ་དང་དེ་འདྲས་བྱས་ནས་ཨ་ནི་དེའི་འབྲས་བུ་ལ་བརྟེན་ནས་འདི་རག་པ་རེད་བསམ་གྱི་འདུག་ལ། ལགས་སེ། ཨ་ནི་སྤྱིར་བཏང་གི་ད་ལྟ་མཁའ་འགྲོ་ལགས་ལྟ་བུ་ཆ་མཚོན་པ་ན་ཐང་ག་བཞེངས་གནང་ཡ་གི་སྒྱུ་རྩལ་དེ་ད་ལྟའི་སྐུ་ཐོག་དེའི་ནང་ལ་ཡ་གསར་དུ་བྱུང་བ་ཅིག་ཆགས་ཀྱི་ཡོད་ན་ཡང་ཅིག་ཕ་ཐོག་བུ་ཐོག་གི་བརྒྱུད་བྱས་ནས་ཐང་ག་བཞེངས་གནང་ཡ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་པའི་རྒྱུ་མཚན་ལ་བལྟས་བྱས་ནས་ཁྱེད་རང་ལ་འདུག་བྱས་ནས་བྱུང་བ་ཅིག་ན་ག་འདྲ་ཡིན་ན་ལགས། སྤྱིར་བཏང་གི་ཁྱེད་རང་ལ་ཡ་ཅིག་ཐང་ག་བཞེངས་ཡ་གི་དོ་དབྱིངས་དེ་ག་འདྲས་སེ་འཕེལ་བ་ཡིན་ན། ངེད་ཀྱི་པཱ་ལགས་ཁོང་གིས་དེ་ནི་འབྲས་ལྗོངས་གསང་ཆེན་པདྨ་ཡང་སྲིད་ནང་ལོགས་ལ་སྐུ་གསུང་ཐུགས་རྟེན་གནང་བཟོས་པ་རྣམས་མ་ཚད་འབྲས་ལྗོངས་ཀྱི་ཡ་གྱལ་ཟངས་མདོག་དཔལ་རི་ཤིང་གི་ཤིང་སྤྲོས་ཀྱི་ཤིང་ལ་སྤྲོས་བསྐྱོན་པའི་གི་ཟངས་མདོག་དཔལ་རི་པདྨ་སྲིད་ཁུངས་དག་པོ་ཧ་ལས་པ་ད་ལྟ་འཛམ་བུ་གླིང་ལ་ད་ལྟ་མེད་པ་འདྲ་པོ་ཅིག་བཟོས་གནང་ཡོད་རེད་ལ། ཨ་ནི་དེ་གནང་པའི་སྐབས་སུ་ང་རང་གིས་ཞེ་དྲག་གི་དོ་སྣང་ཆེན་པོ་ཅིག་དེ་ལ་བྱས་པའི་སྐབས་སུ་དེ་འདྲས་བྱས་ནས་ཨ་ནི་དོ་སྣང་བྱས་པ་དེ་ངེད་ཀྱི་དོ་སྣང་དེ་འདྲས་ཅིག་ཡིན་ལ། ལགས་སེ། ཁྱེད་རང་ད་ལྟ་ཐང་ག་བཞེངས་ཡག་གི་འགོ་བཙུགས་ཡས་བྱུང་གི་རེད་བ་ལ། དགུང་ལོ་ག་ཚོད་ནས་འདུག་སེ་ནས་བཞེངས་ཡག་འགོ་བཙུགས་མིན། ཆུང་ངུ་ནས་ལོ་ 15་16་ནས་འདི་འདྲ་ཞིག་ཕར་དཀའ་སྡུག་མང་པོ་ཅིག་སྤྱད་ནས་ངས་ལྷ་བྲིས་ཕུན་ཚོགས་བཟང་པོ་ཁོང་གི་ཐོག་ནས་ང་ཨ་ནི་ཁོང་གི་ཕྱོགས་ནས་སྦྱངས་པ་ཡིན་ལ། ཀ་ས་ཇུ་ད་དོ་ཙ་ན་ད་ཁྱེར་ཁན་མ་ཤིང་ཁན་ཀ་སྤེ་ཡོང་བ་མི་ནུག་པ་ལེ། ང་ལོ་20་ན་ཕར་ལ་ཅོ་སོག་ཡ་ལེ་ལས། ད་གོང་མ་གོང་མ་ང་ཤིང་ཅོག་ཙ་མང་ཁྱེར་ལེ་དེ་ན་འོ་ན་ཁོ་རང་ཅི་ཨ་སྤུན་པེ་ཟང་ཚེ་རིང་སྟོབས་ལྡན་ཟེར་ནས་ཁོང་ན་མཉམ་པོ་ང་ལ་ལན་མང་པོ་ཅོས་པས་ཁོང་ཀ་ན་རྒྱལ་ལ་ལོབས་ཟིན་ཡ་ལེ། དེ་ནས་ཁོས་ད་དེ་ཙམ་གྱི་སྟེང་ན་ང་ཡ་ང་རང་བརྩོན་འགྲུས་ཅོས་སེང་ཅོས་སེང་ལོ་ད་རང་40་ཐལ་ཆེ་ན་ཡ་ལེ། ད་སློབ་ཕྲུག་ཟེར་ན་སློབ་ཕྲུག་15་20་མ་ནི་རྒྱལ་ལ་ཡོད་ཡ་ལེ། ཡོད་ཅག་ལེ། དེ་ནི་མ་མང་པོའི་ཁོ་ང་ཅི་ཟེར་ན་དགོན་པ་ཨན་པ་ལ་ཞུ་འགྲུལ་སྟངས་པོ་ཟེར་ན་ཡ་སེན་ཊར་ཙོག་དེ་ཟུག་ཅང་མེད་པའི་མ་མང་པོའི་ལྷ་མ་ཡ་ནས་ཡ་ལེ་ཁོ་དྲང་པོ་མ་ཞུས་པའི་ཀ་ས། སྤྱིར་བཏང་གི་ཐང་ག་སྒྱུ་རྩལ་ཟེར་ནས་ཞུ་ཡོང་དུས་སྐབས་སུ་ད་ལྟ་ང་ཚོའི་ལྷ་བྲིས་ཀྱི་འདུག་ཟེར་ནས་ཚོན་རྩི་བཏང་ནས་བྲིས་གནང་ཡ་གཅིག་ཡོང་གི་རེད་བ་ལ། ད་ནང་བཞིན་ཡང་གཅིག་ཚེམ་དྲུབ་ཀྱི་འདུག་ཟེར་ནས་ཚེམ་བྱས་ནས་ཐང་སྐུ་ཐང་བཞེངས་གནང་ཡ་དེ་འདྲས་ཡོང་གི་འདུག་བ་ལ། ད་ལྟ་མཁའ་འགྲོ་ལགས་ཀྱིས་གཉེར་བཞིན་པའི་སྒྱུ་རྩལ་འདི་ཨ་ནི་ཅིག་ག་རེ་ཆགས་ཡོད་ན་ཅིག་རི་མོ་རང་བྲིས་ནས་འདུག་ཟེར་ནས་ཐང་ག་བཞེངས་གནང་ཡ་དེ་ཡིན་པ་ན་ག་རེ་ཡང་ཚེམ་དྲུབ་བསྐྱོན་ནས་འདུག་ཟེར་ནས་ཐང་ག་བཞེངས་གནང་ཡ་དེ་འདྲ་ཡིན་ན་ག་འདྲས་ཆགས་ཡོད་རེད། ད་ང་ཚོའི་གི་དེ་བྲིས་དེ་ག་ཟེར་ན་ཐང་ག་ཟེར་ཚང་མ་ཡོད་ད་འདི་རེད་ཟེར་ཕར་ཚུར་དཔེ་བལྟས་ནས་བྲིས་བྲིས་མཁན་དེ་མང་པོ་ཡོད་རེད། ད་དགོས་པ་དེ་ག་ཟེར་ན་དཔེ་ཆ་ནས་ཚུར་ང་ཚོས་གི་ཕབ་ཐུབ་པ་དེ་དེ་རིང་ང་ཚོ་སྐྱོ་པོ་ཞེ་པོ་ཡོད་ཙང་ངའི་གི་དེ་ག་རེ་ཟེར་ན་དཔེ་མ་སྲིད་ཀྱི་ཁུངས་དག་པོ་བྱས་ནས་ད་ལྟ་ག་ད་ང་ཚོའི་གི་དཔེ་ཆ་བཤད་ན་ནང་པ་སངས་རྒྱས་པ་ནང་ལ་ཕྱག་དཔེ་དང་ལ་དེ་ནི་དགོས་པ་ཆེན་པོ་མང་པོ་དེ་འདྲའི་ཕར་གཏན་འབེབས་བྱེད་དགོས་ཡ་དང་སྔར་དེ་འདྲའི་མང་ཞིག་ཕར་མེད་པ་བྱུང་ཚར་བ་སླར་གསོ་ཡག་གི་ཆེད་དུ་ལ་གཏན་འབེབས་ནས་ཚུར་དཔེ་ཆ་ནས་བཏོན་དགོས་ཡ་དེ་དེ་འདྲའི་ཞིག་གི་བཏོན་ཐུབ་མཁན་དཔེ་དཀོན་པོ་ཡིན་ཙང་དཔེ་ཆ་ནས་ཚུར་བཏོན་ནས་ང་གཏན་འབེབས་བཟོ་མཁན་ཅིག་ཡིན་ལ། ལགས་སེ། ཨ་ནི་རིན་པོ་ཆེ་མཆོག་ལ་ཡིན། ད་སོ་སོའི་སྐུ་ཚེ་ནང་ལ་ཡ་སྤྱི་ཚོགས་ཀྱི་ལས་དོན་གྱི་སླད་དུ་ཞབས་ཕྱི་མང་པོ་ཞིག་བསྒྲུབས་ཡོད་རེད། དེ་འདྲའི་འདུག་སྐབས་སུ་དེའི་ནང་ལོགས་ནས་ད་སོ་སོ་ལ་ཡ་ཆེས་བརྗེད་དཀའ་བ་ལབ་དགོས་རེད་ལ། བརྗེད་དཀའ་བ་ཅིག་ཐུགས་དྲན་པ་གསོས་པ་ན་ག་རེ་ཆགས་ཀྱི་ཡོད་ན་ཡང་ཅིག་སོ་སོའི་ལས་དོན་གཉེར་བའི་ནང་ལོགས་ནས་རྩ་ཆེ་ཤོས་འདྲ་བོ་ཅིག་ངོ་སྤྲོད་ཞུས་པ་ན་ག་རེ་ཆགས་ཀྱི་ཡོད། ད་མི་ཚེའི་ནང་ལ་བརྗེད་པར་ཕངས་པ་ཅིག་དཀོན་པ་ཞུ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དགེ་བའི་བཤེས་གཉེན་མང་པོའི་དྲུང་ནས་གསུང་ཆོས་ཞུ་ཡ་དང་སློབ་སྦྱོང་བྱེད་ཡ་བྱུང་བ། ད་འདི་ལོ་མང་པོའི་རིང་ལ་ང་རང་ཚོ་གཅིག་གི་གཞུང་ཆེན་བཀའ་པོད་ལྔ་ཡིས་མཚོན་པའི་མདོ་སྔགས་ཀྱི་གཞུང་མང་པོ་ལ་ཡ་ལོ་མང་པོའི་རིང་ལ་ཡ་པའི་སློབ་སྦྱོང་འོ་ད་དེ་འདྲའི་བྱེད་ཡ་བྱུང་བ་འདི་སོ་སོའི་མི་ཚེ་ནང་བརྗེད་དཀའ་ཤོས་གཅིག་འདི་རེད་ཤག་དེ་དང་ཆབས་ཅིག་ཏུ་ད་དེ་འདྲའི་སློབ་སྦྱོང་བྱས་བཞག་པ་དེ་མ་སློབ་མ་དེ་ཚོ་ལ་མ་ཅིག་བརྒྱུད་སྤྲོད་ལ་མ་སོང་ན་བྱས་ཡོང་དུས་དེ་ཅིག་སོ་སོའི་དངོས་གནས་ཏག་ཏག་བྱེད་ཡ་ཅིག་ཐོག་ལ་བསམ་བློ་ཞེ་པོ་བཏང་དགོས་ཡ་ཅིག་དེ་ལས་སླ་པོ་ཅིག་ཕར་བང་བསྒྲིགས་ནས་མ་ལབ་ཐུབ་ཡ་མེད་པ་ཅིག་ད་ཅིག་དཔེར་ན་བུ་རམ་གྱི་རོ་དེ་སོ་སོས་མྱོང་བ་ཡིན་ན་ཡང་བུ་རམ་གྱི་རོ་དེ་དེ་འདྲ་ཞིག་འདུག་ཟེར་ནས་ཕར་འགྲེལ་བཤད་རྒྱབ་གར་འགྲོ་བ་ཡིན་ན་ཨ་ནི་དཔེ་འགྲེལ་བཤད་རྒྱབ་ཁག་པོ་ཡིན་པ་དཔེ་དེ་འདྲ་གསུངས་པ་ནང་བཞིན་མདོ་དང་སྔགས་ཀྱི་གཞུང་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་མང་པོ་ཅིག་ལ་ཡ་སོ་སོས་ཐོས་བསམ་བྱས། འོ་ད་དེ་འདྲ་ཡོད་བསྡད་པ་འདི། ད་དངོས་གནས་བརྗེད་དཀའ་ཤོས་དེ་འདྲ་ལ་ཡ་སློབ་སྦྱོང་བྱེད་ཡ་བྱུང་བ་དང་དཀའ་ལས་རྒྱག་ཡ་བྱུང་བ་དང་། ད་འདི་མ་སློབ་མ་འདི་ཚོ་ལ་མ་འཆད་ཁྲིད་བྱེད་པའི་སྐབས་ལ་དེ་ནི་སོ་སོའི་འོ་ད་ཅིག་པའི་གི་ཉམས་མྱོང་ལ་མ་སོང་ན་བསགས་བཞག་པ་འདི་ད་མི་ཚེ་ནང་ལ་བརྗེད་དཀའ་ཤོས་རེད་པོ། འོ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། མཁའ་འགྲོ་ལགས་ད་ལྟ་བར་དུ་ཕྱག་ལས་གནང་བའི་ནང་ལོགས་ནས་སོ་སོ་ལ་རྩ་ཆེ་ཤོས་ཅིག་དང་གཅིག་ཡང་ཕྱག་ལས་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ནས་དྲན་པ་བརྗེད་ཡ་མེད་པའི་གི་གནད་དོན་དེ་འདྲ་ཅིག་ཐུགས་དྲན་པ་གསོ་བ་ན་ག་རེ་ཆགས་ཡོད་རེད། ད་ལྟ་བར་དུ་དགོན་པ་མང་པོ་དང་དེ་འདྲས་སུ་ཆོས་ཚོགས་མང་པོ་ལ་ངེད་ཀྱི་ཐང་ཀ་ཁུངས་དང་ལྡན་པ་ཕྱིན་ནས་ད་ལྟ་གཟེངས་བསྟོད་དེ་འདྲའི་མང་པོ་ང་རང་ལ་ཨ་མཆོག་མང་པོ་ཐོས་ཡོང་། དཔེ་མ་སྲིད་ཁུངས་དང་ལྡན་པ་དཔེ་ཆ་དང་མཐུན་པ་འདི་འདྲའི་དེ་དཀོན་པོ་ཞེ་དྲག་རེད་ཟེར་བླ་མ་མང་པོ་ཅིག་གི་ཐོག་ནས་ང་ཨ་མཆོག་ལ་གོ་ཐོས་བྱུང་སོང་། དེ་མ་ཚད་སྐྱབས་རྗེ་སྲོག་ཚེ་རིན་པོ་ཆེ་གིས་ད་ཁྱེད་རང་གི་ཐང་ཀ་ཁུངས་དང་ལྡན་པ་ད་ལྟ་བར་དུ་མང་པོ་ཅིག་ང་ལ་རག་སོང་། བླ་མ་མང་པོ་ཅིག་གིས་ཞལ་ཐང་མང་པོ་ཁུངས་དང་ལྡན་པ་མང་པོ་འདི་འདྲས་སི་ག་ས་པའི་ཕྱག་ལ་འབྱོར་བའི་གི་གནས་ཚུལ་གོ་བ་མ་ཚད། དེ་ཡིན་ཙང་ད་ཁྱེད་ཀྱིས་ང་ཚོའི་འདི་འཛམ་བུ་གླིང་འདི་ན་དཔེ་མ་སྲིད་ཀྱི་ཞི་བདེ་ཡོང་ཡ། འཛམ་བུ་གླིང་བསྟན་པ་གོང་ནས་གོང་དུ་འཕེལ་ཡ་དོན་དག་ལ་གུ་རུ་རིན་པོ་ཆེ་གི་འཁྲུངས་རབས་པདྨ་བཀའ་ཐང་ཞེས་བྱ་བ་འདི་ཁྱེད་ཀྱིས་བྲིས་ཐུབ་ན་ང་ཚོ་འཛམ་བུ་གླིང་སྤྱི་ལ་ཞི་བདེ་དང་ཨ་ནི་འཛམ་བུ་གླིང་སྤྱིའི་གི་བསྟན་པ་ལ་དཔེ་མ་སྲིད་ཀྱི་དགོས་པ་ཆེན་པོ་ཅིག་རེད་བཀའ་གནང་། ངེད་ཀྱིས་དེ་ནི་དེ་བྲིས་ནས་ངེད་ཀྱིས་རིན་པོ་ཆེ་ལ་འབུལ་ལམ་ཞུས་པ་ཡིན། སྐྱབས་རྗེ་སྲོག་ཚེ་རིན་པོ་ཆེ་འབུལ་ལམ་ཞུས་པ་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ཡང་ཅིག་ད་ང་རང་ཚོ་དགོན་པའི་གི་ནང་ལོགས་ལ་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་བྱས་ནས་ཡང་ཅིག་བསླབ་པ་སློབ་གཉེར་གནང་ཡ་གི་ཐད་ལ་ཡ་ཤུགས་སྐྱོན་ཤོག་ལབ་ནས་བཀའ་ཡང་ཡང་ཕེབས་བསྡད་ཀྱི་ཡོད་རེད་བ་ལ། ད་དེ་འདྲ་ཡིན་དུས་སྐབས་སུ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ན་དགའ་ལྡན་ཕོ་བྲང་གི་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཡ་ལོ་མང་པོ་ཅིག་རིང་ལ་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་ད་ལྟ་རྟ་དབང་དགོན་པ་ལ་ཡ་མཁན་པོའི་གི་ཐུགས་འགན་བཞེས་ཡོད་རེད། ད་ག་ནང་བཞིན་ཐུབ་ཆོས་དགའ་ཚལ་གླིང་དགོན་པ་ལ་ཡ་འདུག་སེ་ནས་མཁན་པོའི་གི་ཐུགས་འགན་བཞེས་མུས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་དེ་དང་སྤྲོས་པའི་གི་ཡང་ད་ཅི་ངས་གོང་དུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གུ་རུ་བསྟན་པའི་སྒྲོན་མེ་ཞེས་པའི་སློབ་གྲྭ་ཞིག་འདུག་བྱས་ནས་ཆེད་འཛུགས་གནང་བྱས་ནས་ཕྱག་ལས་གནང་བཞིན་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་དགོན་པ་དེ་གའི་དང་སློབ་གྲྭ་དེ་གའི་གི་ནང་ལོགས་ལ་སློབ་སྦྱོང་བྱེད་སྟངས་རེད། སློབ་གཉེར་གནང་སྟངས་གཙོ་བོ་དེ་ག་འདྲ་རེ་བ་ཆགས་ཡོད་རེད་ལ། ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་གནང་སྟངས་དེ་ལ་ཡ། གདན་ས་ཆེན་པོ་ཚོ་དང་བཤད་གྲྭ་ཆེན་པོ་དེ་ཚོའི་སློབ་གཉེར་གནང་སྟངས་དེ་རྒྱ་ཆེན་པོ་ཞེ་པོ་ཅིག་དང་ལོ་ཡུན་རིང་པོ་དང་དེ་འདྲ་གནང་གི་ཡོད་རེད་བ། ད་དེ་འདྲའི་ཅིག་དགོན་པ་ཚང་མའི་ནང་ཡོང་ཐུབ་ཡ་ཡོད་རེད་པས་ཞུས་ན་ཏོག་ཙམ་ཅིག་སྐུ་ངལ་ཡོད་རེད། ད་རང་རང་སོ་སོའི་དགོན་པའི་ནང་ལོགས་ལ་ཡ་ད་ཅིག་ཕ་གིའི་ཆོ་ག་ཕྱག་ལེན་རེད། ལོ་གཅིག་དཀྱིལ་འཁོར་གྱི་ཅིག་ཕ་གིའི་འགྲོ་ཁུངས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ཨ་ནི་སློབ་གཉེར་ཡུན་རིང་པོ་གནང་ཡ་དང་དེ་ཚོའི་ཐོག་ལ་སྐུ་ངལ་ཅིག་ཡོང་གི་ཡོད་པ་ཡིན་དུས། ད་དེ་ལ་ཡ་ཐབས་ལམ་ཅིག་འཚལ་ནས། གཞུང་བཀའ་པོད་དེ་ཚོའི་ནང་ནས་སློབ་ཚན་གལ་ཆེ་བ་ཆེ་བ་དེ་ཚོ་ཚུར་འདེམས་སྒྲུག་བྱས་ནས། འོ་ད་དེ་འདྲའི་ཅིག་སྦྱང་ཡག་གི་དབུ་མ་ཕར་ཕྱིན། ཕར་ཕྱིན་ནང་ལོགས་ལ་ཡིན་ན་ཡང་གཞུང་རྒྱ་ཆེ་བ་ཡིན་དུས་དེའི་ནང་ནས་དེ་ནས་ཅིག་ཕ་གིའི་དྲང་ངེས་ལ་སོགས་པའི་ཅིག་སློབ་ཚན་གལ་ཆེ་བ་ཆེ་བ་དེ་འདྲ་ཚུར་འཐེན་ནས། འོ་སྦྱང་ཡག་དེ་འདྲའི་ཐོག་ལ་འབད་བརྩོན་གནང་གི་ཡོད་རེད། གནང་དང་གནང་མུས་རེད། དེ་འདྲའི་གི་སྲོལ་བཟང་པོ་ཅིག་ད་ལྟ་ཡོད་དང་ཡོད་མུས་རེད། དེ་འདྲ་ཡིན་ཙང་། ང་རང་གི་འགན་འཁུར་བྱེད་སའི་ནང་ལ་ཡིན་ན་ཡང་དེ་འདྲ་དེ་འདྲ་ཞིག་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་དེ་འདྲ་ཅིག་ཞུས་པ་ཡིན། འདུག་སེ་རེད། ད་སློབ་གྲྭ་ཁག་གི་ནང་ལ་ཡིན་ན་ཏོག་ཙམ་ཅིག་ད་ནང་པའི་ཆོས་ཀྱི་སློབ་སྦྱོང་དེ་ཤུགས་ཆེན་པོ་བྱེད་ཡ་དེ་དེ་བས་ཀྱང་དཀའ་ལས་ཁག་པོ་ཡིན་དུས། གཙོ་བོ་དེ་ང་ཚོས་ད་བོད་ཡིག་སློབ་ཚན་དེ་ཡོད་པའི་ཐོག་ནས་ནང་པའི་ཆོས་ནས་གསུངས་པའི་ཅིག་ཕ་གིའི་བྱམས་པ་དང་སྙིང་རྗེ་བརྩེ་བ་ལ་སོགས་པ་དེ་འདྲའི་གི་དེ་ནས་ཕ་གིའི་བསླབ་བྱ་བཟང་པོ་དེ་གའི་དེ་མར་བརྒྱུད་སྤྲོད་བྱེད་ཡ། དེ་ཚོའི་ཐོག་ལ་ཤུགས་སྣོན་བྱེད་ཀྱི་ཡོད། དེ་ནས་ད་ག་ནང་བཞིན་ད་ང་ཚོ་ཕྱིས་སུ་གསར་དུ་ཐོན་པའི་དེ་ནི་ནང་པའི་ལྟ་སྤྱོད་ཀུན་བཏུས། འོ་དེ་འདྲའི་གི་ད་ནང་པའི་ཚན་རིག་ཀུན་བཏུས་དང་ནང་པའི་ལྟ་གྲུབ་ཀུན་བཏུས་དང་དེ་འདྲ་ཡོད་པ་ཡིན་དུས། དེ་ཚོའི་ཐོག་ནས་ད་སློབ་ཁྲིད་བྱེད་ཡ། སྔོན་མ་ཡིན་ནའི་ངས་རྟ་དབང་ལ་ཡིན་ན་ཡང་དེ་འདྲའི་གི་སློབ་ཁྲིད་བྱེད་ཡ་བྱུང་སོང་། འོ་དེ་ཚོའི་ཐོག་ལ་ཐུགས་སྣང་ཡག་པོ་ཞེ་དྲག་གནང་སོང་། འོ་བྱས་ཙང་ད་དུང་ཡིན་ནའི་མུ་མཐུད་ནས་དེ་འདྲའི་གི་ཐོག་ལ་འབད་བརྩོན་བྱས་ནས་དེ་འདྲ་ཅིག་བྱེད་དགོས་བསམ་པ་རེད། ད་དེ་འདྲ་ཅིག་བྱུང་ཐུབ་ན་བསམ་པའི་ད་རེ་བ་དེ་དུས་རྒྱུན་དུ་བཅང་གི་ཡོད། མཁའ་འགྲོ་ལགས་ལ་ཡིན། མཁའ་འགྲོ་ལགས་སྤྱིར་བཏང་གི་ད་ལྟའི་ཆ་ལ་ཡ་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ཅིག་ལྟ་བ་ཡིན་ན་ཐང་གའི་སྒྱུ་རྩལ་གྱི་ཐོག་ལ་ཡ་ད་ཅིག་གཞོན་སྐྱེས་ནང་ནས་དོ་སྣང་བྱེད་མཁན་དེ་དཔེ་མི་སྲིད་དཀོན་པོ་བྱས། ཨ་ནི་ཅིག་ང་ཚོའི་རིག་གཞུང་ལྟེ་གནས་ཁང་དེ་འདྲའི་ཁག་ལ་ཡ་ཅིག་བོད་པའི་བོད་རིགས་དེ་ཚོ་ཐང་ག་སྦྱང་ག་ལ་ཡོང་མཁན་དེ་འདྲའི་དཀོན་པོ་དཔེ་འདུག་ཡིན་ན་ཡང་ཡོད་པ་ཡིན་པ་ན་ཅིག་རྒྱུན་བསྲིངས་ནས་བཞུགས་ཐུབ་མཁན་དང་ཕྱག་ལས་གནང་ཐུབ་མཁན་ཅིག་ད་དེང་སང་གི་དུས་ཚོད་འདི་ནང་ལ་ཡ་དཔེ་དཀོན་པོ་རེད་ཤག་ལབ་ནས་དེ་འདྲ་ཅིག་གསུངས་གནང་གི་འདུག་དེ་འདྲ་འདུག་ག་སོ་གང་ལ་ཕ་ཡི་ཁྱེད་རང་གི་ས་གནས་ལ་ཡ་ད་ཅིག་གཞོན་སྐྱེས་ཚོས་ཀྱི་ཐང་ག་སྒྱུ་རྩལ་གྱི་ཐད་ལ་ཡ་དོ་དབྱིངས་གནང་ཕྱོགས་རེད། དེ་འདྲ་ག་འདྲས་འདུག་ཟེར་གི་འདུག་ད་ལྟ་ཐང་ག་འདི་བྲིས་ཏེ་པ་ཁུངས་དག་པོ་ཅིག་ཉམས་འགྲོ་གི་ཡོད་ཙང་། ད་ནི་འདི་ལ་ང་རང་གི་དོ་སྣང་མང་པོ་ཅིག་བྱས་ནས་འདི་ཚོ་ངེད་ཀྱི་དགེ་ཕྲུག་མང་པོ་ཅིག་ལ་སློབ་སྦྱོང་ངས་འདི་པ་སྤྲད་བཞིན་པ་ཡིན། ཨ་ནི་ང་རང་གི་སྤུ་གུ་མང་པོ་ཅིག་རྒྱལ་ཁབ་གཞན་དག་མང་པོ་ལ་ངེད་ཀྱི་དགེ་ཕྲུག་མང་པོ་ཅིག་ཡོད་རེད་ལ། དེ་ནས་ཨ་ནི་འདི་མ་ཚད་འདི་པ་འདིའི་བྲིས་འདི་ང་རང་ཚོ་ཡིན་གཅིག་མིན་གཅིག་གི་འདི་ང་ཚོ་གི་ནང་པ་སངས་རྒྱས་པ་འདི་འཛམ་བུ་གླིང་གི་མི་རིགས་སུས་བྱས་པ་ཡིན་ནའི་ཁེ་ཕན་ཆེན་པོ་ཅིག་ཡོང་དགོས་ཡ་ཅིག་དང་། ངེད་ཀྱི་ད་ལྟའི་འདི་ངའི་འགྲན་རྒྱུགས་འདི་ནང་ལ་མི་རིགས་དེ་འདྲའི་མང་པོ་ལ་ངས་སློབ་སྦྱོང་སྤྲད་ཡོད་ལ། ཨ་ནི་ད་ལྟ་མཁའ་འགྲོ་ལགས་ཀྱིས་སོ་སོའི་ཐང་ག་སྒྱུ་རྩལ་གྱི་བྲིས་དེ་ད་ལྟ་གཞོན་སྐྱེས་མང་པོ་ཅིག་ལ་འདུག་བྱས་ནས་རྩིས་སྤྲོད་མ་སོང་ན་ཞུས་ཡོད་གསུང་གི་ཡོད་རེད་བ་ལ། དེ་འདྲས་འདུག་ག་ཚོད་ད་ཅིག་སོ་སོའི་ཕ་མ་ཕ་རྒྱུད་བུ་རྒྱུད་ལ་གཟིགས་པ་ན་སོ་སོའི་གི་ཡབ་དེ་ཡང་སྒྱུ་རྩལ་གྱི་ཐོག་ལ་བྱང་ཆུབ་པ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་མ་འོངས་པ་ལ་སོ་སོའི་ཁྱིམ་གྱི་ནང་ལ་ཡ་ད་ཅིག་སོ་སོའི་བུ་ཕྲུག་དེ་གའི་དེ་ལ་ཡ་སྒྱུ་རྩལ་དེ་གའི་རྩིས་སྤྲོད་བྱུང་ཡ་དེ་འདྲས་བྱུང་ཡོད་ན། ང་ད་ལྟ་ངེད་ཀྱི་བུ་ཕྲུག་ལ་ཞེ་དྲག་ཅིག་བསླབ་རྒྱུ་མ་བྱུང་། གང་ཡིན་ཟེར་ན། སྔ་མ་ང་རང་དཀའ་སྡུག་མང་པོ་སྤྱད་པའི་རྐྱེན་གྱིས་སློབ་གྲྭ་ཡག་པོ་ལ་བཏང་པ་ཡིན། ད་ང་རང་གིས་དེ་རིང་ད་འདི་ནས་ཕར་དེ་མི་མང་པོ་སྐྱོ་པོ་མང་པོ་ཅིག་དང་དཀའ་སྡུག་བྱེད་ཐུབ་མཁན་ཚོ་ལ་ཨ་ནི་ངེད་ཀྱིས་རེ་བ་ཆེན་པོ་ཅིག་བྱས་ནས་དེ་ནས་མི་འབྲས་ལྗོངས་ནང་ལ་མི་སྐྱོ་པོ་མང་པོ་ཅིག་ལ་སློབ་སྦྱོང་སྤྲད་ནས། ཨ་ནི་དགེ་ཕྲུག་མང་པོའི་དཀྱིལ་ནས་སློབ་སྦྱོང་མཐར་ཕྱིན་སྤུ་གུ་གཅིག་བྱུང་ཡོད་ལ། དེ་ག་རེ་བྱུང་ཡོད། 2008ནང་ལ་ཨ་ནི་National Award ཅིག་ངེད་ཀྱི་དགེ་ཕྲུག་གཅིག་དེ་གི་མིང་ལ་ཡེ་ཤེས་བཟང་པོ་བྷོ་ཊི་ཡ་ཟེར་མཁན། ཁོང་གཅིག་པོ་ཨ་ནི་ངེད་ཀྱི་དགེ་ཕྲུག་ གཅིག་འདི་ད་ཁུངས་དང་ལྡན་པ་ཟེར་ད་གཅིག་བྱུང་སོང་། ཨ་ནི་ཁོ་རང་གིས་དེ་ནས་ཕར་དགེ་ཕྲུག་མང་པོ་ཅིག་ལ་སློབ་སྦྱོང་སྤྲད་དང་སྤྲད་མུས་རེད། ཨ་ནི་དགོན་པ་མང་པོ་ཅིག་ལ་ཁོ་རང་གིས་བྱས་དང་བྱེད་མུས་རེད་ལ། ཨ་ནི་མཁའ་འགྲོ་ལགས་ཀྱིས་ད་སོ་སོས་ཀྱི་ཐང་ག་བྲིས་ཡ་གི་སྒྱུ་རྩལ་ཅིག་ཡོད་རེད་བ་ལ། མ་འོངས་པ་ལོ་10་20་ནང་ལ་ཡ་ཁྱེད་རང་གིས་ག་འདྲས་ཅིག་གཟིགས་ཀྱི་འདུག་གནས་བབ། ཨ་ནི་ཅིག་མ་འོངས་པ་ལ་ཡ་ཐང་ག་སྒྱུ་རྩལ་གནས་དགོས་ཡ་དེ་གནད་འགག་ཆེ་ལོས་ག་འདྲས་ཅིག་གཟིགས་ཀྱི་ཡོད་ན། ང་ཚོའི་གི་ནང་པ་སངས་རྒྱས་པའི་གི་ཐང་གའི་བྲིས་དེ་ཧ་ཅང་གི་གཏིང་ཟབ་པོ། ལྗིད་པོ་འདྲ་པོ་ཅིག་ཕྱུག་པོ་འདྲ་པོ་ཅིག་གི་ང་ཚོའི་གི་དེ་འཛམ་བུ་གླིང་ནང་ལ་བྲིས་དེ་ད་མ་སྲིད་ཀྱི་གལ་ཆེན་པོ་ཅིག་ཡོད། ད་ཆོས་བྱེད་མཁན་ཡིན་ན་སྒོམ་ཉམས་ལེན་ལ་བྱིན་རླབས་མྱུར་བ་དང་། ཨ་ནི་དེ་ལ་སྒོམ་ཉམས་ལེན་ལ་ཁོ་རང་ཚོ་གི་ཉམས་ལེན་ཉམས་སུ་བྱེད་ལེན་ཡ་ལ་དཔེ་མ་སྲིད་ཀྱི་དགོས་པ་ཆེན་པོ་ཅིག་དང་། ད་དེ་མ་ཚད་ད་དགོན་པ་ང་ཚོ་ངའི་དགོན་པ་མང་པོ་ལ་ངེད་ཀྱི་ལྡེབས་རིས་བརྒྱབ་ནས་ལྡེབས་རིས་དེ་ཁུངས་དང་ལྡན་པ། ཨ་ནི་དགོན་པ་སོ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 ་ལ་ག་ད་པའི་དགོས་པ་མང་པོ་ཅིག་ལྡེབས་རིས་ལོ་རིས་བྲིས་དགོས་པ་དེ་ཚོ་ཚང་མ་དེ་དཔེ་ཆའི་ཐོག་ནས་དཔེ་ཁུངས་དག་པོ་ཅིག་ད་སུས་བལྟས་པ་ཡིན་ན་འདི་ནང་ལ་དགོས་པ་རྒྱུ་མཚན་ཆེན་པོ་ཞིག་མ་ད་ག་སེ་ལྡེབས་རིས་བྲིས་བཞག་ནས་འདི་ནང་ལ་ད་ང་ཚོས་དེ་དཔེ་ཆ་དེའི་ནང་པ་ཁུངས་མ་བཏོན་ན་འདི་ནང་ལ་གཅིག་གིས་གཅིག་གི་དཔེ་བལྟས་གཅིག་གིས་གཅིག་གི་དཔེ་བལྟས་ནས་ནོར་འཁྲུལ་མང་པོ་ཅིག་བྱུང་སྟེ་ང་རང་བློ་ཕམ་ཆེན་མོ་ཐང་ག་མང་པོ་ཅིག་མི་ཚོས་བྲིས་པ་དེ་ཚོ་བལྟས་པའི་སྐབས་ལ་དཔེ་མ་སྲིད་ཀྱི་ཕ་སྐུ་མདོག་ཕྱག་མཚན་ལ་སོགས་པའི་དགོས་པ་ཆེན་པོ་ཞིག་ཚོན་མདོག་དེ་དགོས་པ་ཆེན་པོ་ཞིག་ང་ཚོས་དེ་ཚོན་མདོག་དེ་གང་བྱུང་མང་བྱུང་ཅིག་གི་ཡོང་བ་དེ་ཡིན་ཙང་ཁུངས་དག་པོ་ཅིག་དོན་དག་ལ་ང་རང་སེམས་ཤུགས་རྐྱེན་ད་ལྟ་འདི་ག་ཅིག་བྱས་པའི་རྐྱེན་གྱིས་དེའི་འབྲས་བུ་ལས་དེ་ནི་པདྨ་ཤྲི་ཨེ་ཝར་ཌི་འདི་རག་ཐུབ་པ་རེད་ལ། ཨ་ནི་རིན་པོ་ཆེ་ལགས་ང་དེ་འདྲ་ཞིག་བཀའ་འདྲི་ཞུ་འདོད་བྱུང་། སྤྱིར་བཏང་གི་རིན་པོ་ཆེ་བཞུགས་སའི་གི་ས་གནས་འདི་གའི་དེ་ལ་ཡ་ད་ཅིག་དུས་རབས་21པའི་ནང་པ་ལ་ཡང་འདུག་སྐབས་སུ་ངོས་འཛིན་གནང་སྟངས་ག་འདྲས་གནང་དགོས་རེད། དམིགས་བསལ་གྱི་ད་གཞོན་སྐྱེས་དང་མི་མང་གི་ཁྲོད་ལ་ཡ་ནང་པ་ལ་ཡང་འདུག་སྐབས་སུ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ན། ནང་ཆོས་ལ་ཡང་འདུག་སྐབས་སུ་ཉམས་ལེན་བྱེད་ཡ་དེ་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལ། སྤྱིར་བཏང་དེང་སང་ད་མང་ཆེ་བ་ཅིག་གིས་དེང་དུས་ཀྱི་ཤེས་ཡོན་ཡོད་མཁན་དེ་མང་པོ་ཡིན་པ་ཡིན་དུས་སྤྱི་ཚོགས་ནང་ལ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་གྲུབ་ཕྱུག་པོ་ཞེ་པོ་ཅིག་ཡིན་པ། དེ་འདྲ་ཅིག་ལ་ཡ་ཕལ་ཆེར་གྱིས་ད་ངོས་འཛིན་བྱེད་ཀྱི་འདུག་དེང་སང་ལྟ་གྲུབ་ཕྱུག་པོ་ཡིན་པ། ཡིན་ན་ཡང་འདི་ང་རང་ཚོས་ཚུར་ཅིག་སློབ་སྦྱོང་བྱས་ནས་ཤེས་ཡ་དེ་ལས་སླ་པོ་མེད་པ་དཀའ་ལས་ཁག་པོ་ཡིན་པ་ཅིག་ལ་ཚང་མས་ཀྱིས་ཚོར་གྱི་ཡོད་ས་རེད། དེ་འདྲ་ཅིག་ཚོར་ནས་ཅིག་ང་ཚོ་ལ་འདི་པ་འབྲེལ་ཡོད་ངོ་ཤེས་པ་ཚོས་དྲི་བ་བཏང་བསྡད་མཁན་འདི་ཚོའི་ནང་ལ་ཡིན་ན་ཡང་དེ་འདྲའི་བཀའ་འདྲི་གནང་མཁན་དེ་མང་པོ་ཡོང་གི་འདུག་བྱས་ཙང་དེ་ཚོ་ལ་ཡིན་ན་ཡང་ང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་མགོ་ཚོས་ཐུབ་ཡག་གི་ཐབས་ཤེས་རེད་པ་དེ་འདྲ་བྱེད་ཀྱི་ཡོད། ད་ག་ནང་བཞིན་དེང་སང་དྲ་རྒྱ་བརྒྱུད་ནས་ད་དེ་འདྲའི་ནང་ཆོས་ཀྱི་ཤེས་ཡོན་གོང་འཕེལ་བཏང་ཡག་ཐོག་ལ་ལས་གཞི་དེ་འདྲའི་ཡོད་པ་ཡིན་དུས། དེ་འདྲའི་ཁོ་རང་ཚོས་གསན་ནས་ཡང་ཅིག་ཁོ་རང་ཚོ་མགོ་མ་ཚོས་པ་དེ་ཚོ་ང་ཚོ་ལ་ཡ་དེ་འདྲའི་དྲི་མཁན་མང་པོ་ཡོང་འདུག་དེ་ཚོའི་ནང་ལ་ཡིན་ན་ཡང་ཅིག་ནང་པའི་ཆོས་དེ་ནི་ལྟ་གྲུབ་དཔེ་མི་སྲིད་པའི་ཟབ་པོ་ཡོད་པ་དང་། དེ་དངོས་ཡོད་གནས་ཚུལ་ལ་གཞི་བཅོལ་ནས་དེ་འདྲ་ཡོད་པ་དང་། ཚན་རིག་དང་མཐུན་པ་ཡིན་པ་དང་དེ་ཚོའི་ཐོག་ལ། མང་ཆེ་བས་དཔེ་མི་སྲིད་པའི་ནང་པའི་ཆོས་དེ་དངོས་གནས་ཅིག་དཔེ་རྒྱུ་མཚན་དང་ཅིག་དྲི་བ་དང་བརྟག་དཔྱད་དང་དེ་འདྲའི་ཞིབ་པོ་ཅིག་ཡོད་བསྡད་མཁན་ཅིག་རེད་ཤག་འདི་དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་གཞོན་སྐྱེས་དེ་ཚོ་ད་རུང་དེ་སྣང་བ་འགྲོ་པོ་ར་བ་མཐོང་ཤག་སྣང་བ་འགྲོ་པོ་ར་བ་བྱས་ནས་དེ་ཚོའི་ཐོག་ལ་ཡ་ཅིག་དཔེ་དྲི་བ་དྲི་མཁན་དང་དེ་མང་པོ་ཡོང་གི་འདུག་ད་ང་རང་ལ་ཆ་བཞག་པ་ཡིན་ན་དེ་འདྲའི་ཐོག་ལ་ཅིག་དཔེ་ཁོང་ཚོ་ལ་ཡ་ལན་འདེབས་དེ་དུས་ཚོད་མང་པོ་དེའི་ཐོག་ལ་བཏང་གི་ཡོད། ཨོ་དེ་འདྲའི་དེ་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཡག་ཐག་ཆོད་ར་བ་ཅིག་ཞུ་དགོས་ཡ་རེད་ཤག་ད་ཅིག་གི་ནང་པའི་ཆོས་ལ་དོ་སྣང་དང་དེ་ཚོ་ཡག་པོ་ཞེ་དྲག་འདུག་ང་རང་དེ་འདྲ་ཅིག་ཚོར་གི་འདུག་ལགས་སེ། ཨ་ནི་སྤྱིར་བཏང་གི་རིན་པོ་ཆེ་མཆོག་ད་ལྟ་རྒྱ་གར་གྱི་གཞུང་གི་ངོས་ནས་ཡང་ད་ཅིག་བར་སྐབས་ཤིག་ནས་བྱས་ནས་ནང་པའི་བསྟན་པ་རེད། ད་ནང་བཞིན་ནང་པའི་རིག་གཞུང་དེ་གའི་དེ་ལ་ཡ་དོ་དབྱིངས་གསར་བ་ཅིག་སླེབས་བསྡད་པའི་གི་རྣམ་པ་ཅིག་ཐོན་ཡོང་གི་འདུག་ཨ་ལ། དེ་འདྲ་ཡིན་དུས་སྐབས་སུ་ད་དེ་འདྲའི་གི་གཞུང་གི་ངོས་ནས་རྣམ་པ་དེ་འདྲའི་ཅིག་མངོན་ཡོང་དུས་སྐབས་སུ་ད་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ཡོད་བསྡད་པའི་གི་མི་རིགས་དེ་གའི་དེ་རེད། དཔེར་ན་ཆ་བཞག་པ་ན་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པའི་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ནང་ལོགས་ནས་འགན་བཞེས་མཁན་གཙོ་བོ་གཅིག་དེ་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡོད་བསྡད་མཁན་གྱི་མི་རིགས་དེ་གའི་དེ་ཆགས་ཀྱི་ཡོད་ལབ་ནས་བཀའ་ཕེབས་ཀྱི་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ད་ལྟའི་གཞུང་གི་ངོས་ནས་དེ་འདྲས་ཅིག་རྣམ་པ་ཅིག་ཕེབས་ཡོང་དུས་སྐབས་སུ་གཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡོད་བསྡད་པའི་གི་མི་རིགས་དེ་གའི་ཚོའི་ངོས་ནས་ཨ་ནི་ཅིག་གོ་སྐབས་དེ་བླངས་པའི་ཐོག་ནས་འགན་ག་འདྲ་འདྲ་བོ་ཅིག་བཞེས་དགོས་རེད་དགོངས་ཀྱི་འདུག་ད་འདི་ཡི་བཀའ་དེ་གི་ཐོག་ནས་དངོས་གནས་འགན་འཁུར་དེ་དཔེ་མི་སྲིད་པའི་ཆེན་པོ་ཡིན་པ་ཞིག་ང་རང་ངོས་ནས་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ནམ་རྒྱུན་སོ་སོས་ངོས་འཛིན་ཞུས་པ་ཙམ་དུ་མ་ཟད་དེ་བ་སོ་སོ་གཏམ་བཤད་བྱེད་ས་དང་སོ་སོས་འཛིན་སྐྱོང་བྱེད་སའི་གི་འབྲེལ་ཡོད་གང་ག་ནང་ལོགས་ལ་ཡིན་ན་ཡང་དེ་ཡང་ནས་ཡང་དུ་གོང་ས་ཆེན་པོའི་བཀའ་སློབ་དེ་མར་བརྒྱུད་སྐུལ་དྲན་སྐུལ་དུས་གཏན་དུ་དེ་ཞུ་གི་ཡོད། ཡང་ཡང་རྒྱ་གར་གཞུང་གི་ཐོག་ནས་ཡིན་ན་ཡང་ད་ཅིག་གོང་དུ་ ཁྱེད་རང་གསུངས་པ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་འདི་འབྱུང་ཁུངས་ཁོ་རང་རྒྱ་གར་ཆོས་ཀྱི་འབྱུང་གནས་ཞུས་པ་ནང་བཞིན། ཨ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཆོས་འདི་གཅིག་ཕ་གིའི་སྐུ་འཁྲུངས་ས་ཁོ་རང་འདི་ནས་ད་རྒྱ་གར་འཕགས་པའི་ཡུལ་འདི་ནས་ཡ་བྱུང་བ་ཡིན་དུས། འདི་དངོས་གནས་གཅིག་ཕ་གིའི་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་ནས། འོ་ད་དེ་འདྲའི་ཞིག་ཡོད་བསྡད་པ་ཡིན་དུས་འདི་དངོས་གནས་དེ་ལ་ཡ་ཐུགས་སྣང་དང་གནང་དགོས་ཡ་དེ་འོས་ཤིང་བབས་པ། གནང་དགོས་ཡ་རང་ཅིག་ཡིན་པ་ཅིག་ང་ཚོའི་ངོས་ནས་ཡིན་ན་ཡང་དེ་ངོས་འཛིན་ཞུ་གི་ཡོད། འཛམ་བུ་གླིང་འདིའི་དབུས་ལ་ཡིན་ན་ཡང་རྒྱ་གར་འདི་ནང་པའི་རྒྱལ་ཁབ་གཙོ་བོ་ཅིག་ལ་ཡ་ད་ངོས་འཛིན་ཞུ་དགོས་ཡ་ཅིག་དངོས་ཡོད་གནས་ཚུལ་གྱི་ཆ་ནས་ལོ་རྒྱུས་ཀྱི་བྱུང་རིམ་གྱི་ཆ་ནས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། གལ་ཆེན་པོ་ཡིན་པ་གཅིག་བྱས། ད་གོང་དུ་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཅིག་འགན་འཁུར་བབས། ད་ལྟ་ཁྱེད་རང་གིས་གསུངས་བསྡད་ཡ་དེ་ཡང་ད་ང་ཚོའི་ངོས་ནས་ག་འདྲ་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་ནང་པ་སངས་རྒྱས་པའི་ཆོས་ཡང་སྒོས་བོད་བརྒྱུད་ནང་བསྟན་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པ་འདི། གཅིག་གི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཡ་གཅིག་གི་རབ་བྱུང་གི་སྡེ་ཙམ་མ་ཡིན་པ། རབ་བྱུང་མ་ཡིན་པའི་གི་སྤྱི་ཚོགས་ནང་ལ་ཡིན་ན་ཡང་སངས་རྒྱས་ཀྱི་སྤྱིར་ཆོས་དང་། ཆོས་ནས་བྱུང་བའི་བཟང་པོའི་བསླབ་བྱ། ད་ཡང་ཆོས་ལུགས་རྐྱང་རྐྱང་གི་སྐད་ཆ་ཡང་མ་རེད་བ་ཁོ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྦྱང་ཡ་ཡོད་པ་ཡིན་དུས། ཨོ་ད་གང་ལྟར་ཡང་ཉིད་ཁོ་འབྱུང་ས་འདི་ནང་པ་སངས་རྒྱས་པའི་གཞུང་ནས་བྱུང་བ་རེད་དེ། བསླབ་བྱ་བཟང་པོ་འདི། ཆོས་ཁས་ལེན་མཁན་མ་ལེན་མཁན་ཚང་མ་ལ་དགོས་ཡ་ཡིན་པ་ཡིན་དུས། ད་ཕ་གིའི་བྱམས་སྙིང་རྗེ། བཟོད་བསྲན་གྱི་བསམ་བློ། གཞན་ཕན། འོ་ད་འདི་གས་འདི་དངོས་གནས་ཅིག་ཕ་གིའི་གཏིང་ཟབ་པོའི་ཐོག་ནས་བསླབ་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ད་འདི་དེང་དུས་ཀྱི་ཤེས་ཡོན་གྱི་ཅིག་སློབ་གྲྭ་དེ་ཚོའི་ནང་ལ་ཡིན་ན་ཡང་དེ་ཚོའི་རིགས་འདི་བསླབ་ཡག་ཐོག་ལ་ད་ད་ལྟ་ང་ཚོ་ཅིག་ཕ་གིའི་ནུབ་ལ་དྭགས་ནས་བཟུང་བ་ཅིག་གི་ཤར་ཨ་རུ་ན་ཅལ་གྱི་བར་ཅིག་ཚང་མས་འབད་བརྩོན་ད་ག་རང་ཞུ་བསྡད་ཀྱི་ཡོད་རེད། ཨོ་དེ་ཡིན་ཙང་ནས་ད་དེ་གི་གྲུབ་འབྲས་གང་ལ་གང་འཚམ་སོན་གྱི་ཡོད་རེད་ཅེས་ནས་ཨོ་དེ་འདྲ་ཞིག་ཞུ་འདོད་བྱུང་། ཁོ་ལ་ད་ད་ལྟ་ངས་གོང་དུ་ད་ལྟ་རིན་པོ་ཆེ་ལ་བཀའ་འདྲི་ཞུ་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་པའི་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ད་ཧི་མ་ལ་ཡའི་རྒྱལ་རྒྱུད་ན་ཡོད་བསྡད་པའི་མི་རིགས་དེ་གའི་ངོས་ནས་འགན་འཁྱེར་དགོས་ཀྱི་ཡོད་ལབ་ནས་འདུག་བྱས་ནས་བཀའ་ཕེབས་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ཐང་ག་སྒྱུ་རྩལ་འདྲ་བོ་ཅིག་ཡིན་པ་ན་ད་ཅིག་ང་རང་ཚོའི་གི་རིག་གནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ནང་བཞིན་གནས་དགོས་ཡ་དེ་ཁྱེད་རང་གིས་ག་ཚོད་ཅིག་གལ་ཆེན་པོ་གཟིགས་ཀྱི་ཡོད་ན། ལའང་འདི་ད་ཧ་ཅང་གི་གལ་ཆེན་པོ་ཞིག་ལ་འདི་བྲིས་འདི་འདི་གི་ཕ་བྲིས་འདི་ཕ་ཚང་མས་ཀྱི་ཁུངས་དག་པོ་ཅིག་དགོས་པ་ཆེན་པོ་ཅིག་ད་རབ་བྱུང་ན་དཔེ་ཆའི་ཐོག་ནས་ཕར་སྟོན་ཐུབ་པ་ཅིག་དང་མ་འོངས་གཞོན་སྐྱེས་ཚོ་གི་དཔེ་མ་སྲིད་ཧ་གོ་ཡ་བྱས་དེ་ནི་མི་རིགས་སུ་ཡིན་ནའང་འདི་ལ་དོ་སྣང་བྱེད་དགོས་ཡ་ཅིག་དཔེ་མ་སྲིད་ཀྱི་ཆེན་པོ་རེད་ལ་དགོས་པ་ཆེན་པོ་རེད་ལ། ཁོང་ལ་སྤྱི་བཏང་གི་ད་ད་ལྟའི་གི་པདྨ་ཤྲི་གི་ཨེ་ཝར་ཌི་ལབ་པ་རེད་བ་ལ། པདྨ་ཤྲི་གི་གཟེངས་རྟགས་དེ་སྒྱུ་རྩལ་གྱི་ངོ་བོའི་ཐོག་ནས་ཁྱེད་རང་ལ་འདུག་བྱས་ནས་འབུལ་བཞེས་མཛད་ཡོད་རེད། ཡིན་ན་ཡང་ཐང་གའི་སྒྱུ་རྩལ་དེ་ང་ཚོའི་ཅིག་རིག་གཞུང་ནང་མར་དེད་ཡོང་དུས་སྐབས་སུ་ནང་པའི་གཞུང་ལུགས་དང་འབྲེལ་ནས་སླེབས་ཡོང་གི་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ཅིག་ཁོང་ལ་ད་ལྟ་འབྲས་ལྗོངས་ཀྱི་ཁུལ་ལ། གཞོན་སྐྱེས་ཚོའི་གི་ངོས་ནས་ཅིག་ནང་པའི་ཆོས་རེད། ནང་པའི་རིག་གཞུང་ལ་དོ་དབྱིངས་བྱེད་སྟངས་དེ་ག་འདྲའི་འདྲ་བོ་ཞིག་ཟེར་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ཡང་གནས་བབ་ག་འདྲའི་འདྲ་བོ་ཞིག་ཟེར་གི་འདུག་པདྨ་ཤྲི་ཨེ་ཝར་ཌི་འདི་རག་པའི་རྐྱེན་གྱིས་གཞོན་སྐྱེས་ཚང་མ་ཡ་སེམས་ཤུགས་ཆེན་པོ་ཅིག་སྐྱེ་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་ང་རྒྱ་གར་དབུས་གཞུང་ནས་ང་ལ་རོགས་རམ་དཔེ་མང་པོ། ང་ནས་ང་རང་ཚོ་གནང་སོང་། དབུས་གཞུང་ནས་ང་འདི་ཞུ་ཡ་ཡིན། Ministry of Textile GC Handicraft ནས་ང་ལ་དཔེ་མ་སྲིད་རོགས་རམ་ཆེན་པོ་གནང་སོང་། གང་ཡིན་ཟེར་ན་ང་རྒྱ་གར་རྒྱལ་ཡོངས་ནང་ལ་ངེད་ཀྱི་འགྲེམས་སྟོན་ཟེར་བ་རེད་བ། ད་ཨེག་ཛི་བི་ཤན་རྒྱ་གར་རྒྱལ་ཡོངས་ནང་ལ་བྱེད་ཐུབ་སོང་ལ། དེ་ནས་ང་ཚོ་ཕ་འདི་ངའི་འདི་ལ་ཕ་ཡར་རྒྱས་ཀྱི་དོན་དག་ལ་ཨ་ནི་ང་ཚོའི་North East NEFI ཟེར་མཁན་དེ་ནས་ང་ལ་རོགས་རམ་མང་པོ་ཅིག་ཐོག་ནས་ང་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་ངེད་ཀྱི་འདི་འདྲས་སེ་འགྲེམས་སྟོན་བྱེད་ཐུབ་པ་བྱུང་སོང་ལ། དེ་ནས་འདི་མ་ཚད་དེ་ལྟར་བྲིས་ཏེ་དགོས་པ་ཆེན་པོ་ཅིག་ཡོང་དགོས་ཡིན་ཙང་། ད་ད་ནི་གཟེངས་རྟགས་འདི་བྱ་དགའ་འདི་རག་པ་སྐྱེས་ནས་ཡར་རྒྱས་ཆེན་པོ་ཅིག་ཡ་ངས་ཞུ་ཐུབ་པ་གི་ང་རང་ལ་སེམས་ཤུགས་ཆེན་པོ་ཅིག་སྐྱེས་པ་མ་ཚད་གཞུང་མང་པོ་ཅིག་བྲིས་ཟིན་མཁན་དེ་ཡི་སྐོར་ལ་གསལ་པོ་ཅིག་ཁོང་ཚོས་ཚང་མས་ཀྱི་ལོ་གཞོན་ཚང་མས་ཀྱི་ཧ་གོ་བ་དེ་ལ་ང་དགའ་པོ་ཆེན་པོ་ཅིག་ འདུག་ལ། ག་ཟེར་རྒྱུ་ད་དག་ས་ད་སྔ་མ་སང་དག་ས་མ་ན་ཡར་རྒྱས་རྒྱལ་ལ་སོང་ཟིན་འདུག་ལེ། སྔ་མ་དེ་ཙམ་གྱིས་ཅང་རྐོ་མཁན་གྱི་ཡོང་བ་མི་འདུག་མ་ན་ཡ་བོད་ལ་ན་ཡོང་ཚེ་མིན་མོལ་འདུག་གྲྭ་པ་རེད། ད་དག་ས་ཡི་ཀ་མ་ན་རྒྱལ་ལ་སོང་ཟིན་འདུག་དག་ས་མ་ན་ཁ་ཅིག་ཁ་ཅིག་མང་ང་ཅན་ཅོ་སོང་ནོག་ད་ང་ད་རི་རིག་གནས་ཡང་དེ་ཚང་མ་མ་ན་ཡོད་དགོས་ས། ད་དེ་ཕྱིར་ཁོ་ཉན་མ་བཅུག་པ་དག་ས་གཞོན་ནུ་ཚང་མ་མ་ན་ཧུ་ཤར་བྱེད་སུ་ཅོ་དགོས་ས་སོ་མ་ཁག་ཅན་ནས་ཝ་ལེ། ཁ་ཅིག་ཁ་ཅིག་ཟ་ཞིག་ནག་ཐོང་ས་ན་པ་ཅིག་ཆ་ལ་འཕངས་བཏང་འདུག་དེ་ཐ་འཕངས་མ་འཕངས་མཛད་ན། འདི་འབྲས་བུ་ཁོ་རང་མིན་ཅ་ནོག་འདི་ནི་ང་ཙོགས་ཤིག་ཡིན་ནང་། གོ་མ་ང་འདི་ཙོགས་ཅི་ཞིག་རྟགས་ཐོབ་ཅ་ལ་འདོག་ཅང་རེ་བ་མེད་པིན་ད་ལེ། ད་ཁོ་རང་ལ་སི་ཅ་ཟུག་བུས་པ་སོ་དགོན་པ་མང་པོ་ཞབས་ཕྱི་ཞུ་མཁན་བུས་པ་སི་འུ་ཙོགས་ད་ཁོ་ང་ཏང་ཞིག་རྟགས་ཐོབ་ཡིན་ནོ། དེ་ཚང་མ་ཕྲུ་གུ་མང་པོ་སྤོབས་པ་སྐྱེ་ཅ་སང་ཡིན་ནོ། ཨ་ནེ་རིན་པོ་ཆེ་ལགས་ཡིན། རིན་པོ་ཆེ་ལགས་ད་ངེད་ཀྱི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ལ་ཆད་བསྡད་པ་ལྷག་བསྡད་པ་ཡང་རིན་པོ་ཆེ་གིས་ད་རིང་གི་ང་ཚོའི་བརྒྱུད་ལམ་དེའི་བརྒྱུད་བྱས་ནས་གསུང་དགོས་ཡ་དེ་འདྲ་ག་རེ་ཡོད་ན། ད་ལན་དེ་ལ་ཡ་དེ་འདྲའི་བཅར་འདྲིའི་གོ་སྐབས་གནང་བ་ཡིན་དུས། ཨ་ནི་གནས་ཚུལ་མང་པོ་ཅིག་ཐོག་ལ་གོང་དུ་ད་མ་གཞི་རྩ་བའི་མང་ཆེ་བ་བཀའ་འདྲི་གནང་ཚར་སོང་། སྙིང་དོན་རབ་ཅིག་ཞུ་ཡ་ག་རེ་ཟེར་ན། ད་ང་རང་ཚོ་འགྲོ་བ་སེམས་ཅན་སྤྱི་དང་བྱེ་བྲག་ཏུ་ང་རང་ཚོ་ཅིག་མི་ཡི་འགྲོ་བ་ཟེར་མཁན་འདི་རྣམ་དཔྱོད་ཕུལ་དུ་བྱུང་བ་ཡོད་བསྡད་མཁན་ཅིག་དེ་འདྲའི་གི་འགྲོ་བ་ཅིག་ང་ཚོ་ད་མི་རིགས་ལ་སྐྱེས་བསྡད་མཁན། མི་ཡི་ལུས་རྟེན་ཐོབ་བསྡད་མཁན་དེ་ཚོའི་ལས་འགན་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། རང་གཅིག་པུ་གཅིག་ཕ་གི་སྐྱིད་པོ་ཡོང་ཡ་དང་དེ་འདྲས་ཀྱི་བསམ་བློ་དེ་གཙོ་བོ་ལ་མ་འཛིན་པར། ཨ་ནི་པའི་འཇིག་རྟེན་སྤྱི་ཡོངས་དང་འགྲོ་བ་མི་སྤྱི་ཡོངས་ཀྱི་བདེ་སྐྱིད་ལ་ད་ཅིག་ཕ་གི་དགོངས་པ་བཞེས་ཡ་དེ་དུས་ཚོད་མང་བཏང་། ད་དེ་འདྲས་ཡོང་ཡ་དེ་གཙོ་བོ་མི་ཡི་རྣམ་དཔྱོད་ཟེར་མཁན་དེ་གི་ཐོག་ནས་ཡོང་དགོས་པ་ཡིན་དུས། མི་ཡི་རྣམ་དཔྱོད་རིན་ཐང་བྲལ་བ་ཡོད་པ་དེ་ང་ཚོས་ད་ཅིག་ཕ་གི་ཆགས་སྡང་ཕྱོགས་རིས་བྱས་དེ་འདྲའི་ཅིག་ཕ་གི་དགོས་པ་ཕྲན་ཚེགས་དེ་འདྲ་ལ་ཡ་ཕ་གི་བེད་སྤྱོད་མ་བཏང་པ་བྱས་ནས་ཅིག་ཕ་གི་ཁྱབ་གང་ཆེ་བ་ཅིག་དང་ཕན་རླབས་ཆེ་བ་ཅིག་དང་འགྲོ་བ་སྤྱི་ལ་སྨན་པའི་ཨ་ནི་བདེ་སྐྱིད་ཡོང་ཡ་དེ་འདྲ་གི་ཐོག་ལ་ད་སོ་སོའི་རྣམ་དཔྱོད་དེ་དེ་འདྲ་ཅིག་ལ་ཡ་བེད་སྤྱོད་བཏང་ཐུབ་པ་བྱས་ནས། ད་དེ་ཡང་ཆོས་ཀྱི་གནས་ཚུལ་གཅིག་པུ་མ་ཡིན་པ། ཅིག་ཕ་གི་ཆབ་སྲིད། དཔལ་ཡོན། འོ་ད་ཤེས་ཡོན། འཕྲོད་བསྟེན། དེ་འདྲའི་ཅིག་ཕ་གི་ལས་རིམ་མང་པོའི་ནང་ལོགས་ལ་ཡང་ད་ཅིག་ཕ་གི་ཞབས་འདེགས་གནང་བསྡད་མཁན་མང་པོ་ཡོད་རེད། དེའི་ཐོག་ལ་ཡང་ཅིག་གི་སློབ་སྦྱོང་གནང་བསྡད་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མས་ཅིག་གི་བབ་ས་ར་པོ་དེ་ཅིག་ཕ་གི་ད་འགྲོ་བ་མི་གཙོ་བོར་གྱུར་པའི་ནི་སེམས་ཅན་འདི་གི་བདེ་སྐྱིད་ཡོང་ཡག་ཐོག་ལ་ཡང་ད་དགོངས་པ་བཞེས་ཐུབ་པ་ར་པོ་ཅིག་འོ་དེ་འདྲ་ཞིག་གནང་རོགས་བྱེད་ཅེས། ད་རང་ཉིད་དེ་དཔེར་ན་དེ་འདྲའི་གི་པད་མ་ཤྲཱི་གི་གཟེངས་རྟགས་ཅིག་ཕ་གི་སོན་པའི་ཆ་ནས་ཨ་ནི་ཅིག་ཕ་གི་དེ་གནང་མཁན་དབུས་གཞུང་ལ་ཡིན་ན་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ་ད་སོ་སོའི་གི་ཕ་གི་དེ་འདྲའི་གི་ཅིག་ཕ་གི་གཟེངས་རྟགས་ཐོབ་པ་དེ་གི་ད་སོ་སོའི་ལས་ཀ་ར་པོ་ཅིག་པ་ག་རེ་བྱེད་ཡ་རེད་ཟེར་ན། འོ་དེ་འདྲ་ཅིག་བྱེད་ཡ་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་དེ་རིང་དྲ་རྒྱ་འདི་བརྒྱུད་ནས་གཟིགས་མཁན་ཚང་མ་ལ་ཡིན་ན་ཡང་ཨ་ནི་དུས་རྒྱུན་དུ་དགོངས་པ་བཞེས་ཡ་དང་སོ་སོའི་གི་ཕ་གི་ཕྱག་ལས་གནང་ཡ་དེ་དེ་འདྲ་ཅིག་གནང་རོགས་བྱེད་ཟེར་ནས་འོ་ད་ངས་འབོད་སྐུལ་ཞུ་ཡ་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ། ཨ་ནི་མཁའ་འགྲོ་ལགས། ད་ངའི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ཆད་བསྡད་པ་ལྷག་བསྡད་པ་ཡང་མཁའ་འགྲོ་ལགས་ཀྱིས་མཐའ་མའི་སྡོམ་སྐྱོན་དགོས་ཡ་དེ་འདྲ་ཡོད་པ་ན། ད་གཞོན་སྐྱེས་མང་པོ་ཅིག་འདི་ནས་ཕར་ང་རང་གི་ད་ཕར་འདི་ལ་ཡར་རྒྱས་བཏང་ཡ་ལ་ནུས་པ་ཆེན་པོ་ཅིག་རག་པ་འདྲ་པོ་ཅིག་བྱུང་སོང་། འདི་ཡིན་ཙང་དབུས་གཞུང་ལ་ཐང་ག་ཞེས་བྱ་བའི་གི་འདི་བྲིས་འདི་འཛམ་བུ་གླིང་ལ་ཐམས་ཅད་ཀྱིས་ཧ་གོ་བ་ཅིག་བྱུང་བ་འདི་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་རང་གི་འབྲས་ལྗོངས་ཀྱི་ཅིཕ་མི་ནིས་ཊར་ཁོང་ལ་ཡང་དཔེ་མ་སྲིད་ཀྱི་ད་ནི་འདི་འདྲས་སི་ང་ལ་ཕོན་གནང་བ་འདི་གིས་ང་རང་དཔེ་མ་སྲིད་སྙིང་ཐག་པ་དགའ་བ་དང་། དེ་ནས་འདི་གི་གཞོན་སྐྱེས་ཚང་མ་ལ་རོགས་རམ་ཆེན་པོ་གནང་ཡ་གནང་གི་རེད་བསམ་པའི་གི་རེ་བ་ཆེན་པོ་ཅིག་ཡོད། དེ་ཡིན་ཙང་བཀྲ་ཤིས་བདེ་ལེགས། ཨ་ནི་ང་གཅིག་གཙོ་བོ་འདི་ལ་ང་ཚོའི་གི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་གི་རྒྱུན་དུ་རང་ང་ཚོའི་གི་གསོལ་བ་སྨོན་ལམ་བཏབ་དང་བཏབ་བཞིན་པ་ཡི་སྤྱན་རས་གཟིགས་ལ་ང་ཚོའི་གི་སྙིང་ཐག་པ་ནས་དེ་ནས་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་བཏབ་དང་བཏབ་བཞིན་པ་ཡིན། འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སེ། ཨ་ནི་རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་ནང་ལ་ཡ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ནོ། ཐུགས་རྗེ་གནང་། ལགས་སོ།